ད་དེ་ལས་དྲ་གྲོགས་ཚང་མ། ད་དེ་དེ་རིང་ངས་ཅིག་བཤད་ཡོད་དེ། མུག་ཏི་ནཱཐ་གནས་དེའི་སྐོར་དེ། སྐུ་དེའི་སྐོར་དེ་ཅིག་ཞུ་གི་ཡིན། དེ་ཁྱེད་ཚོ་གི་མཉེས་པོ་ཡོང་བའི་རེ་བ་ཡོད་ལ། ཨ་ནི་དེ་ནས་གི་ཡག་པོ་ཡོད་ན་སབ་སི་ཀ་རའིབ་སྐྱོན་བྱེད་རོགས་གྱིས། ལའིཀ་སྐྱོན། ཨ་ནི་མཆན་རྒྱབ། ཡང་ང་ལ་དྲི་བ་དེ་འདྲ་ཡོད་ན་དྲི་བ་དེ་འདྲ་བཀོད་བྱེད་རོགས་ཞེས་བྱས་ཡིན། ད་ང་ཚོ་ད་ལྟ་བོད་པ་ཚོ་གི་ཆུ་མིག་བརྒྱ་རྩ་མཇལ་ག་འགྲོ་གི་ཡིན་ཟེར་མ་གཏོགས་ཆུ་མིག་བརྒྱ་རྩའི་སྐུ་དེ་མཇལ་ག་འགྲོ་གི་ཡིན་ཟེར་དེ་ཞེ་དྲག་རང་སྐད་ཆ་མི་འདུག་བ། དེ་འགྲོ། ད་དེ་དེང་སང་སྤྱི་ཚོགས་དྲ་རྒྱའི་ནང་གི་ཆུ་མིག་བརྒྱ་རྩ་མཇལ་ག་འགྲོ་བའི་མི་ག་ལ་གང་འཚམ་དེ་འདྲ་འདུག་བ། དེ་འདྲ་ངས་ད་སྤྱི་ཚོགས་དྲ་ལམ་ནང་བལྟས་བལྟས་མཐོང་འདུག་ད་དེ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ན། ཆུ་མིག་བརྒྱ་རྩ་དེ་ཡར་སླེབས་ཚར་དང་། ཆུ་མིག་བརྒྱ་དེ་ལ་གི་ཅིག་ད་ལྟོ་རང་ཕུད་བྱས་ཆུ་མིག་བརྒྱ་དེ་ལ་ཡ་ཨ་ནི་སྐོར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 ་བྱས་དེར་མ་ཅིག་རྒྱུག་ཤར་གློད་བྱས་འགྲོ་བ་ཞིག་མཐོང་སོང་མ་གཏོགས་གཞན་དག་ངས་མཐོང་གི་མི་འདུག་ད་དེ་ག་རེ་ཟེར་ན་ང་ཚོ་བོད་པའི་གི་སྐད་ཡིག་ཡོད་རེད། ཆུ་མིག་བརྒྱ་རྩ་དེ། ཆུ་མིག་བརྒྱ་རྩ་བརྒྱ་ཐམ་པའི་གི་ཐིགས་པ་བརྒྱ་ཐམ་པ་མགོ་སྒང་ལ་ས་བརྒྱ་བརྒྱད་ཡོད་རེད། དེ་ག་ཟེར་ན། སྡིག་སྒྲིབ་ཚང་མ་དག་བཞིན་པ་རེད་ལབ་ཀྱི་ཡོད་རེད། སྡིག་སྒྲིབ་དག་གི་ཡོད་རེད་ཟེར་དེ་ང་ཚོ་བོད་པའི་དེ་འདྲ་མང་པོ་ཡོད་རེད། ག་རེ་ཟེར་ན་གངས་རིན་པོ་ཆེ་མཇལ་ཁ་འགྲོ་དུས་ཀྱི་དེ་འདྲ་ཁ་ཤས་ཡོད་རེད། ད་གངས་རིན་པོ་ཆེ་དང་མཚོ་མ་ཕམ་དེ་སླེབས་དུས། ངས་ང་ད་ང་ཚོ་ཁ་སང་སྔས་མ་ངས་ཞུས་པ་ང་ཚོ་གི་ཨ་མ་གྲོངས་མཁན་ལ་ང་ཚོ་སྤུན་ཀྱག་གཉིས་ཡོད་རེད། པ་ཕ་ངས་སྔས་གྲོངས་ཚར་རེད། ངས་ཡག་པོ་ཞིག་དྲན་དྲན་མི་འདུག་ད་ཨ་ཁུ་དེ་ཨ་མ་གྲོངས། པ་ཕ་གྲོངས། དེའི་ཆོག་ཨ་ཁུ་དེ་གྲོངས་རེད། ཨ་ཁུ་གྲོངས་ནས་ང་ད་ལོ་ག་ལ་གང་འཚམ་སླེབས་འགྲོ་གི་ཡོད་རེད་ལ། ཨ་ནི་དེ་ནས་གི་འགན་འཁུར་དགོས་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་གངས་རིན་པོ་ཆེ་མཇལ་ཁ་ཕྱིན་པ་ཡིན་ཟེར་སྔས་མ་དེ་འདྲ་བཤད། དེ་བྱས་དུས་གངས་རིན་པོ་ཆེ་དེ་འདྲ་ཡར་ཅིག་མཚོ་མ་ཕམ་དེ་སླེབས་དུས་ལྷོ་ཕྲུ་གུ་ལོག་ད་ཕྲུ་གུ་ལོག་སླེབས་དུས་ཀྱི་ཨ་ནི་གངས་རིན་པོ་ཆེ་དེ་ནས་མཇལ་གི་རེད། དེ་གངས་དེ་མཚོ་མ་ཕམ་དེ་ཆུ་དེ་ནང་མགོ་བཀྲུས་རྐང་པ་བཀྲུས་བྱས་ན་སྡིག་སྒྲིབ་ཚང་མ་དག་འགྲོ་གི་ཡོད་རེད་ཟེར་ཟེར་ཟེར་བཤད་འདུག་བྱས་ཙང་ང་དེ་དུས་སྡིག་སྒྲིབ་དག་གི་ཡོད་རེད་བྱས་བྱས་ད་དེ་དུས་ང་ཚོ་ཞེ་དགུ་ས་ས་རེད། བྱས་ཙང་མཚོ་མ་ཕམ་དེའི་ནང་དེ་ཆུ་དེའི་ནང་དེ་མགོ་བཀྲུས་བྱས་བུ་ཅིག་སྐྲ་ཚང་མ་མར་ཅིག་བཤད། ཨ་ནི་དེ་ནས་བུ་བཏབ་བྱས་ལྕགས་ཀྱི་མགོ་ཅིག་བཀྲུས་ནས་འོ་ད་ཤིག་དང་ཐུར་མ་ག་ཚོད་ཟ་ཡོད་མེད་ཇ་ཁ་ཞིག་ད་ཅག་ཧ་གོ་མ་སོང་ད། བྱས་ཙང་ཇག་པ་ནང་ལོང་ལོང་མ་དོན་ཅིག་སོང་། རྐང་པ་ནས་དྲེག་པ་འདུག་དེ་ཚོ་མར་བུར་བྱས་བྱས། ད་ལྟ་ངས་དེ་བསམ་དུས་ཀྱི་སྡིག་སྒྲིབ་དག་ཡོད་དང་། ད་དེ་དུས་མཚོ་ལ་སྒྲིབ་པ་ཕོག་པ་དང་ད་དུང་སྡིག་པ་བསགས་ཡོད་འགྲོ་བསམ་བློ་བྱས། ང་ད་ལྟ་དེ་ཐེ་ཚོམ་སྐྱེས་བྱས་ད་སྡིག་པ་བསགས་ཡོད་ན་དག་ག་ཤོག་བྱས་བྱས་དེ་ངས་རྒྱག་གི་ཡོད་རེད། བྱས་ཙང་དེ་འདྲ་བྱས་ཙང་ཀ་ད་ལྟ་ཆུ་མིག་བརྒྱ་རྩ་དེ་དེ་འདྲ་བྱས་ནས་སྡིག་སྒྲིབ་དག་གི་ཡོད་འགྲོ་ཟེར་རེ་བ་ཡོད་རེད། དེ་འཇིག་ལྟ་ཅིག་ཡོད་རེད་བསམ། ད་དེ་ཆུ་མིག་བརྒྱ་རྩ་དེ་སྡིག་བྱས་ཡོང་དུས་དེའི་འཁྲིས་དེ་དགོན་པ་ཞིག་འདུག་ཨ། དེ་དགོན་པ་དེའི་ནང་དུ་སྐུ་ཞིག་འདུག་ཨ། དེ་སྐུ་དེ་ཐོག་མ་ཐོག་མ་དེ་སུས་ཁྱེར་ན་ང་ལ་བཤད་ཡི་མེད། ཐོག་མ་ཐོག་མ་སྐུ་དེ་ག་པར་ཡོད་རེད་ཟེར་ལབ་ཡིན་ན། མོན་ཛུམ་ལང་ལ་ཡོད་རེད། མོན་ཛུམ་ལང་། མོན་ཛུམ་ལང་དེ་རྒྱལ་པོ་ལ་ཡ་ཙེ་ཟེར་བ། ཛུམ་ལང་ཡ་ཙེ་རྒྱལ་པོ། ཛུམ་ལང་ཡ་ཙེ་རྒྱལ་པོ་གི་ཨ་ནི་ལྟས་རེད། ཛུམ་ལང་ཡ་ཙེ་རྒྱལ་པོ་ལྟས་བྱས་དེ་བཞུགས་བྱས་ལོ་མང་པོ་དེ་བཞུགས་བཞུགས་བཞུགས་བྱས་དུས་དེ་ནི་ཛུམ་ལང་རྒྱལ་པོ་དེ་ད་བཞུགས་ཏེ། ད་རྒྱལ་བ་ལྔ་པའི་སྐབས་ལ་ཛུམ་ལང་རྒྱལ་པོ་གི་ཇོ་བོ་དེ་ཚོ་རྒྱལ་བ་ལྔ་པ་ཡར་མཇལ་ཁ་ཕེབས་བྱུང་ཟེར། རྒྱལ་བ་ལྔ་པའི་དེ་མཛད་རྣམ་ནང་འདུག་བ། ཁོང་རང་ང་མཇལ་ཁ་ག་ཚོད་ང་ཐུག་ག་སླེབས་བྱུང་། ཨ་ནི་ལག་རྟགས་དེ་འདྲ་ཡང་སྤྲད་བྱུང་། ཁོ་མེ་མདའ་གཉིས་སྤྲད་བྱུང་ཟེར་དེ་གསལ་པོ་ཡོད་རེད། ད་མེ་མདའ་དེ་ཕལ་ཆེར་ཙམ་ད་ལྟ་དེ་ཡིན་གྱི་རེད་བ། ང་ཚོས་ན་ད་ག་ཚོད་རང་འབར་ཡིན་གྱི་རེད་བ། མེ་མདའ་བོ་ད་དེ་འདྲ་ཡིན་གྱི་མ་རེད། ཨིན་ཇི་ཁ་ཐུམ་དེ་འདྲ་ཡིན་གྱི་རེད་བ། མེ་མདའ་གཉིས་སྤྲད་བྱུང་སྤྲད་ཡོད་རེད། བྱས་ཙང་ཡིན་ན་ཁོ་རང་ད་ཧིན་དུ་གི་སྔར་ཆོས་རྒྱལ་གྱི་གདུང་རྒྱུད་ཡིན་ཙང་། རྒྱལ་ཁབ་ལ་ཞེན་ཁོག་ད་འདུག་དཔེ་མི་སྲིད་ཡག་པོ་འདུག་ཞེན་ཁོག་འདུག་ད་ཡིན་ན་ཁོ་ཧིན་དུ་གི་ཤེས་ག་ཆེན་བཞུགས་ས་ཀྱང་། དེ་ནི་ཁོ་དེ་ལྷ་ས་ལ་བཞུགས་རིང་ད་སྐུ་དྲག་ཚོ་མཇལ། དེ་ནི་དེ་སློབ་སྦྱོང་བྱས་བྱས་ག་ལ་གང་འཚམ་ཅིག་འགྱུར་བ་ཐེབས་སོང་། ཨ་ནི་ཐོབ་ཐང་དེ་ཞེ་དྲག་ཅིག་འདུག་ཡག་པོ་ཡོང་བའི་རེ་བ་བྱས་ཡར་ལོག་སོང་། རིང་པོར་མ་ཕྱིན་པ་དེ་ཨ་ནི་ཁོ་རྒྱལ་ཁབ་དེ་ནུབ་ཕྱིན་བཞག་ཤོར་ཕྱིན་བཞག་ཟེར་བ། བྱས་ཙང་ཟུམ་ལང་རྒྱལ་པོ་ཨ་ནི་གོར་ཁའི་འོག་ལ་ཤོར་ཕྱིན་པ་རེད། ཟུམ་ལང་རྒྱལ་པོ་གོར་ཁའི་འོག་ལ་ཤོར་ཕྱིན་པ་དུས་ཨ་ནི་སྐུ་དེ་བརླག་འདུག་བ། སྐུ་དེ་བརླག་སྟེ་ད་སུས་ཀྱང་ཡིག་ཆ་ཡ་རྩད་གཅོད་བྱས་མ་རྩད་གཅོད་བྱས་དུས་དེ་ཆུ་མིག་རྒྱལ་ས་ད་ལྟ་དགོན་པ་ཡོད་ས་དེ། ཤིང་ནགས་ཤིང་སྡོང་ཆེན་པོ་ལ་སླེབས་འདུག་ག་དེ་དུས་ཆུ་མིག་རྒྱལ་ས་དེ་ཆུ་མིག་དེ་ད་ལྟ་སེམས་ཅན་སྒོ་དེ་ཚོ་ཡོད་གི་མ་ཆུ་མིག་དེ་ད་ཡོད་གི་རེད། ཨ་ནི། དེ་སྐུ་ཞིག་འདུག་སེ་གཡག་རྫི་ལུག་རྫི་གིས་དེ་མཐོང་འདུག་ག་ཁོ་ཚོས་དེ་བལྟས་པ་ཅིག་དེ་ཡར་མར་བྱས་བྱས་བལ་ཡུལ་ལ་མར་ཟུམ་ལང་དེ་མར། བློན་མོ་དང་སྐྱོན་བྱས་བྱས་དོ་པོ་སྐྱོན་བྱས་བྱས་ཚར་ཁན་བྱས་ཚོང་རྒྱག་ག་འགྲོ་བ་མང་པོ་ཡོད་རེད་པ། བལ་ཡུལ་ལ། ཨ་ནི་ཡར་མར་འགྲོ་ཡ་ཡོད་དེ་འདྲ་ཅིག་ཧ་གོ་བྱས་དེ་སྐུ་དེ་ཡར་འདུག་བྱས་ཟུམ་ལང་དམག་མི་སླེབས། ཟུམ་ལང་ནི་དམག་མི་སླེབས་བྱས་བྱས་དམག་མི་གིས་མར་ད་ནི་ཁྱོད་ཡོང་བྱས་དེ་དགོན་པ་དེ་ཁ་ཐོག་ཏག་ཏག་དེ་ལ་ད་ལྟ་དེ་ཡར་དེ་ཏག་ཏག་ཅིག་གང་དང་ཡང་དགོན་པ་ཅིག་ཡོད་རེད། ཤར་ངོས་ནས་དགོན་པ་ཅིག་ཡོད་རེད། ད་ཁ་ཐོག་དེ་ཡོད་རེད། དེ་དགོན་པ་དེ་ཕར་བལྟས་བྱས་སྐུ་དེ་མ་ཡོང་རེད། ཟུམ་ལང་དམག་མི་མ་ཡོང་། སྐུ་དེ་དེ་བཞག་བྱས་ད་དེ་ཁྱོ་བོ་མི་འདུག་ག་རེ་བྱས་བྱས་ཁོ་ཚོ་ཡང་ཡར་ལེན་བྱས་བྱས་ཏེ་མཚན་གཅིག་དེ་ལྷག་འདུག་སྐུ་དེ་སང་ཉིན་ཡར་ལོག་དེ་ཡོད། ཡར་ལོག་བྱས་ད་ལྟ་དགོན་པ་ཡོད་ས་ཆུ་མིག་རྒྱལ་ས་ཁོ་ཆུ་མིག་རྒྱལ་དེ་འདི་ཁྱེད་རང་རྒྱུག་ཤར་ལོག་འདུག་དེ་ཟུར་དེ་དགོན་པ་འདུག་ཨོ་དེའི་ནང་དེ་སྐུ་དེ་དགོན་པ་ས་ཡོད་མ་ས་དེ་དེའི་ནང་དེ་དེ་བཞུགས་ཡོད། ཨ་ནི་ད་དེ་ཚོ་ཅིག་མི་བྱས་ཀྱི་ཨ་ནི་ཁོ་ཚོ་གི་དེ་ཟུམ་ལང་གི་དེ་ཚོ་སྐུ་དེ་ལ་དད་པ་ཡོང་བའི་ཡུལ་ཚོ་ལྔ། ཡུལ་བོད་ཀྱི་ཡུལ་གྱི་ད་ལྟ་ཆུ་མིག་རྒྱལ་ས་འོག་དེ་ལ་ཡུལ་ལྔ་ཡོད་རེད། ད་དེང་སང་ད་མང་པོ་ཡོད། སྔས་མ་ནས་ཡུལ་ལྔ་ཡོད། གཅིག་ད་སྤུ་རང་ཡུལ་ཚོ་ཟེར་འདུག་བ། སྤུ་རང་ཡུལ་ཚོ་དེའི་ནང་ལ་ད་ལྟ་དགོན་པ་ཅིག་ཡོད་རེད། ད་ངས་མཚན་གོ་ཆེད་དུ་དགོན་པ་དེ་གི་ད་ལྟ་ང་ཚོ་བཀྲ་ཤིས་དཔལ་སྐྱིད་ཀྱི་དགོན་པ་ཡོད་བ། ཤངས་པ། ཨོ་ཤངས་པ་རིན་པོ་ཆེ་གི་ཨ་ནེ་དགོན་པ་ཞིག་སྔས་མ་དགོན་པ་བཞེངས་ཟེར་འདུག་བ། ཨོ་སྤུ་རང་ཡུལ་ཚོ་ཟེར་དེ་ཡུལ་ལྔ་དེ་དེ་ཡོང་ཨ་ཅུང་དེ་དགོན་པ་ཞིག་བཞེངས་རེད། དགོན་པ་བཞེངས་སྐུ་དེ་རང་འཇགས་དག་བཞག་ཨ་ནི་དེ་སྔས་མ་སྐུ་དེ་ཅིག་བཞུགས་དེ་ཚོ་དེ་ལ་ཡང་སྐུ་ཅིག་བཞེངས་བྱས་དེ་བྱུང་རེད། དེ་ཅིག་རྣམ་པ་དེ་བྱས། ད་དེ་ནི་ས་ལ་མེ་འབར་ཆུ་ལ་མེ་འབར་རྡོ་ལ་མེ་འབར་བྱས་ཏེ་མེ་འབར་གསུམ་ཆ་དང་མི་འདུག་དེ་དེ་ནི་ཕར་ཕྱིན་ནས་ཕར་ཕྱིན་ན་ཨ་ནི་ཡང་དེ་ཆུ་ལ་མེ་འབར་དེ་འདུག་སྐུ་བྱས་དེ་སྐུ་དེ་འོག་ནས་ཞབས་འོག་ནས་ཡ་ཨ་ནི་ཆུ་མེ་འབར་ཏེ་འདུག་མེ་དམར་འུར་འུར་བྱས་ད་ང་རང་ཚོའི་ད་ལྟ་གེ་སི་སྤར་བ་ནང་བཞིན་མེ་འབར་ཏེ་འདུག་མེ་འོག་དེ་ནས་ཡང་ཆུ་ཅིག་ཐོན་འདུག་དེ་ཆུ་དེ་མར་ཐོན་བྱས་དེ་ནི་ང་ཚོ་ཕྱི་ལོགས་ཕེབས་བྱས་དེ་འོག་དེ་ན་ཆུ་དེ་གྲང་མོ་གྲང་རྐྱང་ཤོར་རེད། ཆུ་གྲང་མོ་བྱས་ཙང་དེ་ཚོ་རྣམ་པ་ཚོ་དེ་ཚོ་མཇལ་ག་འགྲོ་ན་དེ་ཚོ་ཡག་པོ་ཞིག་ཨ་ནི་དེ་རིང་གི་རྗེས་དེ་རིང་ད་ལྟ་ཡུལ་མི་དེ་ཚོ་རྙིང་པ་ག་ས་ལ་སྐད་ཆ་ཡག་པོ་དྲིས། ག་ནས་བྱུང་རེད། ག་འདྲ་ཟེར་དེ་བྱེད་རོགས་གནང་ཟེར། ད་དེང་སང་ཞིབ་འཇུག་བྱེད་མཁན་མང་པོ་འདུག་བ། ཞིབ་འཇུག་མཐར་ཕྱིན་པ་བྱེད་མཁན་ན་དེ་ཚོ་གནས་ཚུལ་གསལ་བོ་མང་པོ་ཤེས་ཡོད་རེད་ཞུ་ཡས་དེ། ཨོ་ཡ། ད་ལེ།